ཡ་ད་སོ་མི་འཇོན་པའི་སྐབས་སུ་ལ་དེ་ཚེ་རིང་ཤ་མོ་དེ་ད་ཞེ་པོ་དར། འོ་དེ་འདྲ་བྱུང་འདུག་དེ་འབྱུང་ཁུངས་དེ་སྔོན་མ་སོག་པོ་ནས་ཚུར་དར་འབྱོར་རེད་འདུག་ཧོར་རྒྱ་སེ་མི་དཔེ་བཞག་ས་ད་དེ་མེ་ཏོག་དེ་ཅིག་ད་ཆོག་ཆོག་འདྲ་འདུག་ཟེར་དུས། ཏིག་སེ་འདྲ་འདུག་ཟེར་ག་འདྲ་ཅིག་དེ་འདྲ་རེད། མེ་ཏོག་གི་འདབ་མ་དེ་འདབ་མ་བཞི་ནས་ཡིན་པ་ལ་ཆེ་ཆུང་ཏིག་སེ་མ་འདྲ་བ་ཅིག་ད་ལྟ་ང་ཚོ་རྟ་རྨིག་པ་ཡོད་བ། རྟ་རྨིག་པ་ཡོད་པ་དེ་རྟ་རྨིག་མེ་ཏོག་སེར་པོ་རེད་བ། ད་འདི་མེ་ཏོག་སྔོན་པོ་རེད། ཁ་ཤས་ལ་སྔོ་སྐྱ་དང་དཀར་པོ་ཏིག་སེ་ཏིག་སེ་འདུག་འོ་དེ་འདྲ་ཡོད་པ་བཅས། བར་ཚིག་དེ་ཟེར་སོང་། རྒན་བསྟན་སྲུང་གྲགས་པའི་སེང་གེ་འཇིགས་མེད་ཟེར། བསྟན་སྲུང་གྲགས་པའི་སེང་གེ་འཇིགས་མེད་ཟེར་མི་དེ་འདྲ་ཅིག་ཟེར་སོང་། དེ་ད་རྒན་བསྟན་སྲུང་གྲགས་པའི་སེང་གེ་འཇིགས་མེད་ཟེར། བསྟན་སྲུང་གྲགས་པ་གཅིག་པུ་གི་དེ་འདྲ་དེ་བཟོ་འོང་མ་རེད། དེ་རྦད་དེ་དང་པོ་ནས་དེ་ངོས་འཛིན་གནང་མི་ཡོད་བསྡད་པ་དེ་འདྲ་རེད་འདུག་ད་ནི་འཁྲུངས་དཔེ་དེ་སྦྱར་དེ་འདྲ་བྱས་ཡོང་དུས། ཁོ་རང་སྐྱེ་བའི་གི་དུས་ཚོད་དང་། དེ་སོགས་ལ་བཏང་དུས་དེ་ནི་ཤིན་ཏུ་ནས་འཁྲུངས་དཔེ་ལ་ཞལ་མཐུན་པོ་དེ་འདྲ་རེད་འདུག་དེ་བྱས་དུས་ད་ལྟ་འདི་ག་པ་སྐད་ཀྱི་སེང་གེ་འཇིགས་མེད་གཙོ་བོ། 西藏精彩 ཟེར་མི་དེ་བཞག་རྒྱུ་དེ་དེ་འདྲ་བྱས་ནས་བཞག་པ་ཡིན། སྤྱིར་བཏང་ད་ལྟ་ང་ཚོ་རྒྱུས་ཡོད་དེ་འདྲ་བྱུང་། ཁོ་རང་ངོ་ཤེས་ཚར་བའི་གཞུག་གུ་ལ་དེ་དབྱར་སྟོད་གི་དེ་འདྲ་སྤང་ལ་ཧ་ལམ་འདི་མེད་ས་འདྲ་ཡོད་ས་མ་རེད། དེ་ཡིན་ན་དེ་ནི་དབྱར་སྟོད་ནས་མེ་ཏོག་དེ་དེ་སོགས་ཡས་དྲུག་དེ་འདྲ་བྱས་འགྲོ་དུས་དེ་ནི་ལོ་མ་དེ་སོགས་ཆེན་པོ་མ་རེད། དེ་ལོ་མ་རྐྱང་རྐྱང་བྱས་ཚར་བའི་གཞུག་གུ་ལ་དེ་ནི་ང་ཚོ་དུས་རྒྱུན་མཐོང་གི་མི་འདུག་ད་ཉམས་ཞེ་པོ་ཕབ་ནས་ད་དེ་བྱས་ན་མི་ཚད། དེ་ནི་སྔོ་སྨན་ཟེར་མི་དེ་ད་ང་རང་གི་ཅིག་དེ་ཡིན་བསམ་བསམ་ན་ཅིག་ཤེས་ངོ་འཕྲོད་ཚར་དེ་བྲིས་ཚར་དུས་ག་ན་ཡོད་ན་མཐོང་འོང་འདུག་ག་ད་དེ་མ་བྱུང་དེ་བྲིས་ཚར་ན་ས་ཡི་ཁ་ལ་ཅིག་སྐྱེས་བསྡད་པ་དེ་ཚོ་སྤྱིར་བཏང་མ་མཐོང་པ་འདྲ་ཅིག་ང་ཚོ་མི་ལ་དེ་འདྲ་འོང་བས། མི་ངོ་ཤེས་བསྡད་པ་དེ་ཚོ་ག་ཞིག་གིས་མཐོང་འོང་དུས་ལམ་སང་དེ་ནི་ངོ་ཤེས་ཀྱི་འདུག་དེ་མི་ཚོ་མི་མང་པོ་དེ་ནི་སོང་དེ་ཁོ་རང་ཁོ་ཚོ་ད་མི་རེད་བ་བསམ་བསམ་འདྲ་བྱས་མི་ཚོ་དེ་སུ་ཡིན་ཧ་གོ་མི་འདུག་ད་སྔོ་སྨན་ལ་དེ་འདྲ་འོང་གི་འདུག་དེ་བྱས་དུས་དེ་ནི་ད་འདི་ཚོ་ངོ་འཕྲོད་ཚར་དེ་བྱས་ཚར་ན། ཉི་མ་ཁྱེད་རྣམ་པ་དེ་འདྲའི་དབྱར་སྟོད་ཀྱི་ད་སྤྱི་ཟླ་ལྔ་པ་དྲུག་པ་ས་ནང་གི་དེ་ནི་སྤང་དེ་སོགས་ལ་དེ་ནི་དེ་ཡོད་པ་དེ་འདྲ་རེད་འདུག་ཨོ་དེ། ད་སེང་གེ་འཇིགས་མེད་གཙོ་བོ། ག་པ་གལ་ཆེ་ཟེར་མི་དེ་ཡིན། དེ་ནི་མ་གཞི་སེང་གེ་འཇིགས་མེད་ཟེར་མི་དེ་ཚོ། དེ་ཚོ་སྨན་གྱི་ད་ཆེ་བ་བརྗོད་པ་ཟེར་དགོས་མ་ནི། དེ་འདྲའི་བྱས་བཞག་མི་གི་མིང་། ཡང་སེང་གེ་འཇིགས་མེད་རིགས་བདུན་ཞེས་པ་དེ་སྔོ་སྨན་རིགས་བདུན་དེ་འདྲ་ལ་འཇུག་པ་དང་ད་ང་ཚོ། དེ་ནི། ད་ལྟ་འདེམས་ཅན་ཟེར་དུས་ཡང་སྨན་མང་པོ་ཅིག་འདེམས་ཅན་ཡིན་པ། སྐྱེ་འགྱུར་ཟེར་དུས་ཡང་ཁོ་རང་སྨན་མང་པོ་ཅིག་སྐྱེ་འགྱུར་ཡིན་པ། འོ་ད་དེ་འདྲའི་བྱས་སོང་དུས་ད་ལྟ་འདི་སེང་གེ་འཇིགས་མེད་ཐོགས་དོན་དེ་དེ་ནི་མིང་ཐོགས་དོན་དེ་ཆེ་བརྗོད་འདྲ་ཡིན། ཁོ་རང་ལ་སེང་གེ་འཇིགས་མེད་ཟེར་ཐད་ཀར་བཏགས་ན་ད་མི་ཆོག་པ་ཡོད་རྒྱུ་མ་རེད་དེ། གཙོ་ཆེ་བ་དེ་སྒར་པ་ཀིརྟི་ཟེར་དགོས་མིན་ན་ཅིག་དེ་འདྲ་ཡིན་ས་རེད། ད་རོག་པོ་འཇོམས་བྱེད། རོག་པོ་འཇོམས་བྱེད་དེ་ད་དེ་འདྲ་འདྲ་ཅིག་ཡིན། འདི་ལ་དམིགས་བསལ་ཅིག་ཤོད་རྒྱུ་མེད། རོག་པོ་འཇོམས་བྱེད་ཀྱི་མེ་ཏོག་དེ་དེ་ནི་སྔ་པོ་སྔ་པོ་འགྲོ་དགོས་ཀྱི་མི་ཚེ་དེ་ནི་མེ་ཏོག་དེ་ཡལ་མགྱོགས་པོ་རེད། དེ་ནི་མེ་ཏོག་དེ་དབྱར་སྟོད་དབྱར་སྟོད་ལ་ཡལ་འགྲོ་གི་འདུག་ད་པར་རྒྱབ་པའི་སྐབས་སུ་ལ་དེ་ཚོ་དེ་ནི་མེ་ཏོག་གི་པར་ཁོ་རང་དེ་ན་བཞག་ཨ་ནི་དེ་བྱས་ལས་མི་ཚོ། ད་མེ་ཏོག་ཤར་བསྡད་པ་དང་འབྲས་བུ་བཏགས་བསྡད་པ་དེ་འདྲ་དེ་ནི་པར་རྒྱག་རྒྱུ་རྙེད་ཁག་པོ་རེད། ཨོ་ད་དེ་མཚམས་ཟིན་ཏིག་ཟིན་ཏིག་འདི་སྤྱིར་བཏང་ད་ངོས་འཛིན་ཚང་མ་གཅིག་པ་ཡིན་ས་རེད། དེ་ནས་ཀླུ་བདུད་རྡོ་རྗེ། ཀླུ་བདུད་རྡོ་རྗེ་ལ་དེ་འདྲ་ཏོག་ཙམ་མེ་ཏོག་གི་དབྱིབས་དང་དེ་སོགས་ཀྱི་ཁྱད་པར་ཏོག་ཙམ་ཡོད་པ་འདི། ཀླུ་བདུད་རྡོ་རྗེ་སྦུབས་རིང་ཟེར་མི་དེ་དང་གོང་གི་ད་ལྟ་ཀླུ་བདུད་རྡོ་རྗེ་ཟེར་མི་དེ་གཉིས། ད་གྲིབ་མ་གཅིག་པ། དེ་ནས་ལོ་མ་གཅིག་པ། སྡོང་པོ་གཅིག་པ། དེ་འདྲ་ཅིག་རེད་དེ། མེ་ཏོག་གི་དབྱིབས་དེ་ཏོག་ཙམ་རིང་ཐུང་ཁྱད་པར་ཅིག་ཡོད་མི་ཅིག་ཡོད། ད་ལྟ་དེ་མེ་ཏོག་རིང་བ་དེ། དེ་ནས་ལྷ་ས་ནས་ཀླུ་བདུད་རྡོ་རྗེ་མཆོག་གསུང་གི་འདུག་འོ་ད་དེ་ཚོ་ཀླུ་བདུད་རྡོ་རྗེ་ཁོ་རང་གི་ཁོངས་གཏོགས་རེད་འདུག་དེ་ཧ་ལམ་གྲིབ་མ་དེ་ཚོ་གཅིག་པ་རེད། ད་ས་སྐྱེ་ས་ཁ་མཐོ་ཞན་གྱི་ཏོག་ཙམ་ཏོག་ཙམ་དབྱིབས་མི་འདྲ་བ་དེ་འདྲ་ཅིག་རེད། ད་ནི་ཀླུ་བདུད་དཀར་པོ་དེ་ད་དེ་འདྲ་ཅིག་ཡོད། ཀླུ་བདུད་གཡུ་སྒྲོན་མ་ཟེར་མི་དེ་ཀླུ་བདུད་སྨན་པ་གསུངས་པ་དེ་རེད། འོ་ད་དེ་མཚམས་གཟའ་གདོང་ནག་པོ་ཟེར་མི་དེ། འདི་པའོ་ཡེ་ཞུས་ལེན་ཟེར་མི་དེ་ད་ལྟ་ང་ཚོ་གཟའ་བདུད་མགོ་དགུ་གསུངས་འདུག་ག་འོ་དེ་རེད། འདི། འདི་ལ་ད་བཤད་པ་དེ་ཚོ་མང་པོ་ཞིག་ཡོད། དེ་བྱས་ཡོང་དུས་ད་འདིའི་ནང་ནས་གཟའ་གདོང་ནག་པོ་ཟེར་བཞག་ཡོད། ད་ལྟ། ད་འདི་སྐད་ཆ་མང་པོ་ཅིག་ཡོད། དེ་མཚམས་དེའི་འོག་དེ་ན་གཞན་ཡང་གཟའ་བདུད་ནག་པོ་ཟེར་མི་ཅིག་ཤི་ཙང་ཅིང་ཅེ་ཟེར་མི་ཅིག་ཡོད། ད་འདི་གཟའ་བདུད་ནག་པོ་དང་གཟའ་གདོང་ནག་པོ་དེ་གཉིས་སྔོ་ཁ་ཁ་ཡིན། གཅིག་དེ་ཙང་ཅིང་ཅེ་རེད། གཅིག་དེ་པའོ་ཡེ་ཞུས་ལེན་རེད། དེ་འདྲ་བྱེད་དུས་འདི་ད་ནི་ལྷ་ས་གི་རྒྱུད་འདི་སོགས་ནས་ད་ནི་དེའི་སྔོན་ནས་གཟའ་བདུད་ནག་པོ་སོང་ནས་དེ་རང་ངོས་འཛིན་གནང་གི། ད་ནི་རྗེས་སུ་ད་ལྟ་ཁོང་རྣམ་པ་གི་ད་གཅིག་དེ་ལ་གཟའ་བདུད་མགོ་དགུ་སོང་ནས་ད་ནི་མུ་སྟེགས་70་ནང་ལ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་འདུག་སོང་། དེ་འདྲ་སོང་ནས་ད་ལྟ་དེ་བེད་སྤྱོད་བཏང་གི། ད་དེ་འདྲ་ཅིག་ཡོད། ད་ཞིབ་ཕྲ་གི་དེ་ཁུངས་ལུང་དང་གཏམ་རྒྱུད་དང་ཟེར་དགོས་མ་ནི་ད་དེ་ཚོ་དེའི་ནང་ལ་ཡོད། ཁྱེད་རྣམ་པ་ག་ལེ་གཟིགས་རོགས་གནང་མི་ཚོ་ད་མང་པོ་ཞེ་པོ་རེད། ད་དེང་སང་གཡུ་དུང་གསེར་མགོ། གཡུ་དུང་གསེར་མགོ་དེ་ད་ད་ལྟ་ཁམས་པའི་བ་ཤ་ཀ་ཟེར་མི་འདི་རེད། ད་གཡུ་དུང་གསེར་མགོ་ཁོ་རང་གི་འཁྲུངས་དཔེ་དེ་ཚོ་གསུངས་བཞག་པ་དེ་ད་ཞུ་མ་དགོས་པ་བྱས། ད་དྲི་མེད་བཤེས་སྤྲིང་ལས། དྲི་མེད་བཤེས་སྤྲིང་གི་བ་ཤ་ཀ་མཆོག་དམན་གྱི་སྐབས་སུ། དྲི་མེད་བཤེས་སྤྲིང་ནང་ནས་བ་ཤ་ཀ་མཆོག་དམན་པ་དེ་ཚོ་བཤད་པའི་སྐབས་སུ་ག་འདྲས་གསུངས་ཡོད་ཟེར་ན། དེ་དག་མི་བརྗེད་སར། ད་གོང་ནས་དེ་ནས་བ་ཤ་ཀ་མཆོག་དམན་དེ་ཚོ་གསུངས་ཚར་བའི་རྗེས་སུ་ལ། དེ་དག་མི་བརྗེད་སར་སྔོ་ལྡུམ་གཡུ་དུང་གསེར་མགོའི་ཚབ་རུང་ཙམ་སྟེ། རང་བྱུང་རྡོ་རྗེའི་གཡུ་དུང་གསེར་མགོའི་དོན་ཚད་ཟེར། དོན་ཚད་ཟེར་ཞེས་པ་ནི་ལོ་མ་དང་མེ་ཏོག་གི་དབྱིབས་སྟོང་རི་སེར་པ་འདྲ་རུང་མེ་ཏོག་སེར་པོ་སྡོང་བུ་གྲུ་བཞི་རིང་ལ་རོ་ཁ་བ་ལོ་སྡོང་སྐྱེ་འཕྲོ་ཁྲག་དྲོན་ནང་དུ་བཅུག་པས་མཐོང་ལ་རྩེར་འདྲེན་ནུས་པའོ། འོ་དེ་འདྲ་ཅིག་གསུངས་ཡོད། དེ་བྱེད་དུས་དེ་ནི་དེ་ལ་ད་ཁམས་འཁོར་དུ་སོང་ནས་ལྡུམ་བུ་ཁྲག་འཐུང་ཟེར་གསུང་གི་རེད། ཁྲག་འཐུང་ཟེར་དུས་དེ་ནི་གཅིག་ནས་ནུས་པའི་གི་ཐོག་ནས་བཤད་ན་ད་ཁྲག་གི་ནད་ལ་ཕན། དེ་འདྲ་ཅིག་བྱེད་དུས་ལྡུམ་བུ་ཁྲག་འཐུང་གསུངས་པ་དེ་འདྲ་རེད་འདུག་གཉིས་ནས་ལྡུམ་བུ་ཁོ་རང་དེ་ནི་ཁྲག་དྲོན་མོ་གི་ནང་ལ་བཅུག་ན་དེ་ནི་སྣེ་སྐྱེ་འཕྲོ་ཁྲག་དྲོན་མོའི་ནང་ལ་བཅུག་ན། དེ་ནི་ཁྲག་རྩེ་ལ་འདྲེན་ནུས་ཟེར་མི་ཅིག་ཡོད། ད་དེའི་ནང་ལ་ཁོ་ཧོ་ནང་ལྟ་ན་ངས་བྲིས་བཞག་པ་དེ་རེད། དེ་ལྟར་འདྲེན་ཐུབ་མིན་ཚོད་ལྟ་བྱེད་སྐབས་ངེས་པར་དུ་སྔོ་གསར་པ་དང་ཁྲག་དྲོན་མོ་འཛོམས་དགོས། འོ་ད་དེ་ང་རང་གི་ཉམས་མྱོང་རེད། སྔོ་རྙིད་ཏོ་ཆགས་ཚར་བ་དང་ཁྲག་གྲང་མོ་རེད་ཚར་དུས་དེ་ནི་འཇིབ་ཐུབ་ཀྱི་མི་འདུག་ད་དེ་ཁྱད་པར་གཞན་ཡོད་མི་ཤེས་ཏེ། ང་གི་ལྷོ་ཁ་ནས་དེ་བྱས་པ་ཡིན། ང་ཚོ་གཡུ་དུང་གསེར་མགོ་འཐུས་ནས་ད་ཉི་མའི་གུང་ལ་འཐུས་དེ་བྱས་དེ་ནི་རྙིད་ཏོ་ཆགས་ས་རུབ་ཚར་དེ་རེད་ཚར་དུས་རེད། དེ། རྒྱ་མི་གི་དེ་རི་བོང་ཞེས་དེ་བ། རི་བོང་ཞེས་ཡང་འཇོག་གི་ཁྲག་དེ་འདུག་དེ་ནས་དེ་ནས་ཏིག་སི་ཁེ་སོང་། ང་ཚོ་པིང་ཀ་ནང་ཕར་སླེབས་ཚར་དུས་ད་ཁྲག་འཐུང་འདུག་མེད། དེ་དེ་བྱས་པས་དེ་ནས་འཐུང་གི་མི་འདུག་དེ་ནས་འཐུང་ཐུབ་ཕལ་ཆེར་འཐུང་ཐུབ་མེད་ལེ་ས་རེད་གོ། ད་དེ་ག་འདྲས་ཅིག་གསུང་ལེ་ན་དྲན་བྱུང་། དེ་ནས་རྗེས་མ་དེ་ཡིད་ལ་བཞག་སྟེ་ང་ཚོ་མི་ན། ལྷ་ཐོ་ནང་ནས་རེད། ཡང་ང་ཚོ་སྔོ་སྨན་ཐོ་རི་ལ་འགྲོ་གི་ཡོད། ཤིང་གི་གསེང་དེ་འདྲ་རེད། སོང་དེ་བྱས་དེ་དེ་སྤུ་གུ་ཐམས་ཅད་ལག་པ་ནང་ད་སྔོ་སྨན་དེ་བཟུང་འདུག་རེད། ཨ་ནི་ཤིང་གི་གསེང་ནས་འདྲི་གི་ཕར་འགྲོ་དུས་ང་གི་དེ་ཐོད་པ་མགོ་དེ་ཤིང་གི་རྩེ་ཁེ་དེ་འདྲ་ཅིག་བྲུས། ཁྲག་ཏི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 ག་ཕར་བྱུང་བ། ཨ་ནི་ལམ་སང་ལམ་སང་། ད་པ་ཤ་ཀ་ཁོ་ཤོར་དུ་པ་ཤ་ཀ་ཁོ་ཤོར་དུ་ང་ཚོ་ཁྲག་འཐུང་འཐུང་བའི་རྟགས་མཛད་དེ་བྱས། འོ་ད་པ་ཤ་ཀ་སོས་པ་རེད། སྐྱེ་འཕྲོ་ཨ་འདྲས་བྱས་བཞག་དེ། ཁྲག་དོན་ཡོང་ཚད་ཚང་མ་ཁོ་རང་གིས་འཐུང་འགྲོ་གི། སྐྱེ་འཕྲོ་དེ་དོགས་ཡོད་དེ་ག་ལེ་འཇིབ་འགྲོ་ཐུབ། འོ་དེ་བྱས་དུས་རྗེས་མ་ཁྱེད་རྣམ་པ་དེ་འཐུང་གི་འདུག་མིན་ཚོད་ལྟ་བྱས་དུས་དེ་འདྲ་བྱེད་དགོས་གི། ད་དེ་ཡང་གཡུ་དུང་གསེར་མགོ་མིན་པ་གི་སྔོ་དེ་སོགས་ཀྱི་འཐུང་འགྲོ་གོ་ན་དེ་ཅི་ཚོད་ལྟ་བྱེད་མྱོང་མེད། ད་ཁོ་རང་གི་འཐུང་ཐག་ཆོད་དེ་འདྲ་འཐུང་འདུག་ད་དེ་དུས་ཁོ་ཚོ་གི་པར་རྒྱབ་བཞག་ལེ་འདྲ་ཁྱེད་འོ་ན་མེད་ནས་ཅི་ཤི་མ་དེ་ང་ལ་ཅི་རྫོགས་ཀྱི་མི་འདུག་དེ་ཀོ་ཟུག་ཅིག་འདི་ཐབས་ཆག་འདྲ་བྱས་ཡོད་ལེ་རེད། དུས་ཐོག་ཏུ་པར་དེ་འདྲ། དེ་ངས་པར་ཆས་ཁུར་འདུག་ལེ་རེད། དེ་ད་དེ་དུས་པར་རྒྱབ་ནས་ག་དེ་བྱས་བཞག་ལེ་མི་འདུག་གོ། འོ་རྗེས་མ་ཁྱེད་རྣམ་པ་ཚོད་ལྟ་བྱས་དུས་ད་དེ་ ད་ཁྲག་ཏོག་ཙམ་གཏར་དགོས། ཡུ་དུང་ཟེར་དགོས་ས་ནས། འོ་དེ་དེ་འདྲ་ཡོང་འདུག་དེར་བརྟེན་མདོ་ཁམས་ཕྱོགས་ཀྱི་སྨན་པ་རྣམས་ཀྱིས་བ་ཤ་གི་ཚབ་ཏུ་འདི་ཁོ་ན་མཛད། འོ་དེ་རེད། ད་དེང་སང་ལྡུམ་ནག་དོམ་མཁྲིས། ལྡུམ་ནག་དོམ་མཁྲིས་དེ་ལ་དེ་ནི་ཕོ་ཕོ་ན་ཟེར་མི་དེ་ལ་ད། འདི་མོ་སྒོ་ཕོ་ཕོ་ན་ཡིན་ཟེར། ད་དུང་དེ་ནི་ད་ཞ་ཡི་ཕོ་ཕོ་ན་ཟེར་མི་དང་གཅིག་གཅིག་ཕོ་ཕོ་ན་མེ་མེ་ཕོ་ཕོ་ན་ཟེར་མི་ཕོ་ཕོ་ན་མང་པོ་འདུག་སྟེ། དེ་ནི་ད་ལྟ་འདིའི་ནང་ལ་ཡོད་པ་ད་འདི་རེད། འདི་འདྲ་པོ་ཡིན་ན་དེ་ནི། ད་ཁོ་རང་གི་འཁྲུངས་དཔེ་དེ་ཚོ། ཞུ་མ་དགོས་ཀྱི། ད་དྲི་མེད་བཤེས་སྤྲིང་ནང་ནས། འགའ་ཞིག་འདི་བ་ཤ་ག་བྱས་པ་འཁྲུལ་ལོ། ཞེས་གསུངས། ལྡུམ་ནག་དོམ་མཁྲིས་ཀྱི་སྐབས་སུ་ལ་དེ་འདྲ་ཅིག་གསུངས་ཡོད། དབུས་ཀྱི་སྨན་པ་རྣམས་ཀྱིས་འདི་ལ་བ་ཤ་ག་མཛད་པ་སྟེ། དེ་ལ་དྲི་མེད་བཤེས་སྤྲིང་གི་བ་ཤ་ག་མཆོག་སྨན་གྱི་སྐབས་སུ་གཞན་འཁྲུངས་དཔེ་དང་། རང་ནུས་གང་ལ་ཡང་མི་དཔྱད་པར། སྡོམ་དོམ་མཁྲིས་པ་དང་བྲག་སྐྱེས་ཡུ་མོ་ཟ་དང་། ལྡུམ་བུ་འབྲས་སྙེ་མ་ཞེས་སྡོང་པོ་རིང་ལ་ལོ་མ་ར་མཉེ་འདྲ་བ། མགོ་ལ་སྙེ་མ་ཡོད་པ་ལ་བྱེད་པ་དང་། བོད་སྣེ་ལ་བྱེད་པ་རྣམས་ནི་ལོག་ཆོས་འབའ་ཞིག་ཡིན་ཞེས་ནམ་མཁའི་མཚན་ཅན་གྱིས་གསུངས་སོ། འོ་དེ་འདྲ་ཅིག་གསུངས་ཡོད་དེ། དེ་ནི་རྦད་དེ་ནོར་བསྡད་པ་རེད། དེ་འདྲ་ཅིག་གསུངས་ཅིག་དགའ་བཞིན་ཡོད་དེ། ད་ཡིན་ན་ཡང་ད་ལྟ་མུ་མཐུད་ནས་འདི་ཕྱག་ལེན་གནང་གི་རེད། དེང་སང་ད་འདི་སོགས་ལ་དེ་ནས་ཁྱད་པར་ཏོག་ཙམ་ཡོད་པ། བ་ཤ་ཀ་ལ་བེད་སྤྱོད་ག་རེ་གཏོང་གི་ཡོད་མེད་དེ་སོགས་ད་ཏོག་ཙམ་ཧ་གོ་གི་རེད་མི་ཚོ། སྔོན་མ་འདྲ་པོ་ཡིན་ན་སྤྱིར་བཏང་ཅི་བ་ཤ་ཀ་སོ་སོ་གི་བ་ཤ་ཀ་དེ་བཏང་ཡོད་དུས་ག་ཁྱད་པར་ཡོད་བསམ་བསམ་དྲན་གྱི་ཡོད་མ་རེད། བ་ཤ་ཀ་སྲང་ལྔ་བཏང་དགོས་ཟེར་ན་དེ་ནི་རང་རང་གི་བ་ཤ་ཀ་དེ་ཕར་བཏང་ཡོད་དུས་དེ་སེམས་ཐག་ཆོད་ཐག་ཆོད་རེད། ད་དེང་སང་ང་ཚོ་དེ་ནི་ད་བ་ཤ་ཀ་དེ་ད་ལྟ་དྲི་མེད་བཤེས་སྤྲིང་མཛད་པའི་སྐབས་སུ་ནི་དེ་ཁྱད་པར་ཡོད་པ་དེ་ད་དགོངས་འདུག་བ། དེ་རེད་མི་ཚེ་ད་སྨན་དེ་ཚོ་ངོས་འཛིན་གཅིག་མི་གཅིག་དེ་ཚོ་དེ་འདྲ་བྱས་འདུག་དུས་དེ་ནི་ཁྱད་པར་ཡོད་པ་ད་དེ་གཉིས་ང་གི་འདི་གཏོང་གི་ཡོད། ཁོ་རང་གི་འདི་གཏོང་གི་ཡོད་རེད་བསམ་མི་དེ་ད་དེ་དུས་ཁྱོན་ནས་ཧ་གོ་མི་དེ་ཉུང་ཉུང་རེད། ད་ནི་རེ་རེ་ས་ཧ་གོ་ན་ད་ཁོ་རང་གི་དེ་རྦད་དེ་ནོར་བཞག་ཟེར་དེ་འདྲའི་གསུངས་བཞག་པ་དེ་འདྲ་འོང་འདུག་ང་ཚོའི་འཇོམས་མདའ་ལ་ལྷ་རྗེ་བཟོད་པ་ཟེར་གཅིག་ཡོད་ལེ་རེད། དེ་དེ་གཅིག་གསུངས་ལེ་རེད་ཚོ་ཆོག་རེད། སྨན་རྩིས་ཁང་གི་སྨན་ངོ་ཤེས་ལེ་མ་སོང་ཟེར། ད་སྨན་རྩིས་ཁང་གི་སྨན་ངོ་མི་ཤེས་ཟེར་ན་ཁྱོན་ནས་བཤད་ཤེས་གི་མ་རེད་དེ། ད་ནི་ད་ཁོང་རང་གི་ངོས་འཛིན་དེ་སོགས་ད་དེ་ཏག་ཏག་བསྡད་གི་མ་རེད། ཨ་དེ་འདྲའི་ཆགས་ཚར་དུས་དེ་འདྲའི་གསུངས་པ་རེད་ཟེར། དེ་ངོས་འཛིན་དེ་ད་ལྷག་པར་དུ་སྔོ་སྨན་རེད་ད་ངོས་འཛིན་མི་གཅིག་པ་མང་པོ་ཡོད་འདུག་ཅེས་དེ་ག་འདྲ་རེད་འདུག་ཟེར་ན་དེ་ནི་ཡུལ་ལུང་དེ་ན་དེ་ནི་ད་དེ་མེད་ཚར་དུས་དེ་འདྲ་བྱས་འགྲོ་གི་འདུག་ཚབ་ཅིག་བཏང་ཚབ་ཅིག་བཏང་ཚར་དུས་དེ་ནི་དེའི་དགེ་ཕྲུག་གི་དེ་བཏང་དེ་བཏང་དེ་འདྲ་བྱས་ད་འབྱོར་འགྲོ་བ་དེ། འོ་དེ་རེད། ད་དེང་སང་བྱི་རོག་པ་བྱི་རོག་སེར་པོ་དང་སྨུག་པོ་སྔོན་པོ་གསུམ་ཡོད། དེ་ཚོ་ད་ཧ་ལམ་དེ་འདྲ་ན་ཅིག་ཡིན། དེང་སང་སྐྲ་ཐོག་པ། ད་སྐྲ་ཐོག་པ་ཞེས་པའི་སྐབས་སུ་ལ་དེ་ནི་སྐྲ་བ་འདྲ་མི་འདྲ་དེ་ཚོ་ཚང་མ་དེའི་ནང་ལ་ཡོད། འདིའི་ནང་དུ་ནི་སྤྲ་བ། སྤྲ་རྒོད་800་ཟེར་མི་ཅིག་འདུག་ག། མོའུ་ཀན་ཤང་ཆིན་ཟེར་མི་དེ། ད་དེ་800་ཟེར་མི་དེ་སྤྲ་བ་ཅིག་གི་མིང་རེད་འདུག། འདི་ད་ལྟ་ང་ཚོ་ཤེལ་ཕྲེང་པར་མ་སོགས་ནང་ནས་ཡི་གེ་གཅིག་ནོར་ཏེ་བཞག་རྒྱབ་སྤྲང་ཟེར་བྲིས་འདུག། ས་ཀ་བཏགས་སྐ་ར་བཏགས་སྐྲ་ང་ས་སྤྲང་ཟེར་མི་ཅིག། སྤྲ་བ་ཆེ་ཆུང་800་དང་ཟེར་མི་ཅིག་ཡོད་མི་རེད་འདུག། འདི་སྤྲ་བ་ཆེ་ཆུང་རྒྱབ་སྤྲང་དང་ཟེར་ཡི་གེ་ནོར་བསྡད་པ་ཅིག་ཡོད། ད་ང་གི་དེ་རྗེས་མ་བཅོས་རྒྱུ་བཅོས་ཡོད་དེ། ད་དེ་གི་ནུས་པ་ཅི་ཐོན་འོང་ན་ཅི་མི་ཤེས་ཏེ། འོ་སྤྲ་བ་རིགས་གཅིག་གི་མིང་ལ་སྤྲ་བ་800་ཟེར་མོ། འོ་དེང་སང་གནྡྷ་བྷ་དྲ། གནྡྷ་བྷ་དྲ་ཞེས་པ་དེ་ད་མ་ཡིན་ཏེ། བོད་སྐད་ལ་ཚུར་བསྒྱུར་ན་དྲི་བཟང་ཟེར་མི་ཅིག་ལ་འགྱུར་གྱི་ཡོད་གསུངས་པ་རེད། གནྡྷ་ཞེས་པ་དྲི་མ་དང་བྷ་དྲ་དེ་བཟང་པོ། དྲི་བཟང་པོ་ཞེས་པ་ཅིག་ལ་འགྱུར་གྱི་ཡོད། དེ་བྱས་ཡོང་དུས་ད་ལྟ་ང་ཚོས་འདི་ནས་སློབ་མ་ཐམས་ཅད་ལ་བསླབ་པའི་སྐབས་སུ་ལ་དྲི་བཟང་གནྡྷ་བྷ་དྲ་ཟེར་དེ་འདྲ་ཅིག་གསུང་གི་ཡོད་རེད། དེ་རེད། དྲི་བཟང་གནྡྷ་བྷ་དྲ་ཟེར་དེ་ད་རྒྱ་སྐད་བོད་སྐད་གཉིས་ཀ་མཉམ་དུ་ཐོག་བསྡད་པ་དེང་སང་འོད་ལྡན་པ། ད་འདི་གཡུ་ཡོད་ཧོར་ཚ་སེ་མི་དེ་འོད་ལྡན་སེར་པོ་ཡིན། དེ་ནས་ད་ལྟ་ཧེ་རུའི་ཧོར་ཚ་ཧེ་རུའི་ཧོར་ཚ་སེ་མི་དེ་འོད་ལྡན་དཀར་པོ་དེ་ཡིན། ད་འོད་ལྡན་དཀར་སེར་གཉིས། དེའི་རྗེས་ད་ཤེལ་ཕྲེང་ནང་ལ་འོད་ལྡན་དཀར་སེར་དེ་འདྲ་ཅིག་གསུངས་ཡོད། དྲི་མེད་ཤེལ་ཕྲེང་ལས། མེ་ཏོག་དཀར་དམར་མཛེས་པ་མཛེས་སྡུག་ཡིད་དུ་འོང་བ་དེ་ལ་གན་དཀར་དམར་ཡང་ཟེར་བ་སྔ་མ་དང་རོ་མཚུངས་པར་གསུངས། གཞན་ཡང་འཇམ་དབྱངས་དང་སྤྱན་གཟིགས་ཕྱག་རྡོར་རྟ་མགྲིན་སོགས་ལ་སྦྱར་བའི་རྟག་ངུ། སེར་དཀར་སྔོ་དམར་ཡོང་བ་ནི་ལས་ཚོགས་རིའི་དབང་ལས་འདི་དང་མི་གཅིག་གོ་གསུངས་འདུག། ད་དེ་རེད་རྒྱུ་དེ་གོ་བ་ག་འདྲས་ལེན་དགོས་འདུག་ཟེར་ན། དེ་ནས་ཕྱག་རྡོར་རྟག་ངུ་སྤྱན་གཟིགས་རྟག་ངུ། དེ་ནས་འཇམ་དབྱངས་རྟག་ངུ་གསུངས་པ་དེ་ཚོ། དེ་མིན་གྱི་ལས་ཚོགས་གཞན་དག་གི་སྐབས་སུ་དེ་འདྲ་ཐོན་གྱི་ཡོད་མི་ཚད། འདི་དང་གཅིག་པ་མ་ཡིན་གསུངས་པ་དེ་འདྲ་རེད་འདུག། ད་རྟག་ངུ་གི་སྦྱོར་བ་གི་ཕྱག་ལེན་དེ་འདྲ་ཅིག་གི་ནང་ལོགས་ལ་ཡང་དུམ་བུ་མང་པོ་ཅིག་དེ་ནས་རྟག་ངུ་ཡིན་པ་དེ་འདྲ་ཅིག་ཡོད་མི་ཅིག་རེད་འདུག། ད་དེ་དཔེ་ཆ་དེ་ང་ཚོ་མཇལ་ཐུབ་ཀྱི་མི་འདུག། དེ་བྱས་དུས་ད་ལྟ་འདེམས་ཆེན་དང་སྐྱེས་སྦྱོར་འདྲ་པོ་དེ་ནི་ཡང་ཁོ་རང་ངོ་གཞན་དག་དེ་ཚོ་ཡང་དེའི་སྐབས་སུ་རྟག་ངུ་ཡིན་པ་དེ་འདྲ་ཅིག་འཇོག་འགྲོ་དུས་དེའི་ནང་ལ་དེ་ནི་འཇམ་དབྱངས་རྟག་ངུ་དང་སྤྱན་གཟིགས་རྟག་ངུ་ཕྱག་རྡོར་རྟག་ངུ་དེ་ཚོ་ཡོད་གསུངས་པ་རེད་མ་གཏོགས། འདིའི་སྐབས་སུ་ལ་དེ་འོད་ལྡན་དཀར་སེར་གཉིས་མ་གཏོགས་མིན་གསུངས་པ། ད་དེ་འདྲའི་ཅིག་གོ་བ་ལེན་དགོས་ཀྱི་འདུག་སྟེ། དེ་ནི་ད་དེ་རེད། ད་འོད་ལྡན་དེ་ལ་གཏམ་རྒྱུད་དེ་དེ་འདྲ་ཅིག་ཡོད་ལེ་རོ། བདུད་རྩི་འོད་ལྡན་ཟེར་མི་དེ་རྒྱུད་ནང་དེ་ག་འདྲས་གསུངས་ཡོད་ཟེར་ན། ང་ལ་ཡོན་ཏན་དཔག་མེད་ཡོད་མོད་ཀྱང་། འགྲོ་བ་ཀུན་གྱིས་མ་མཐོང་ཡེ་རེ་མུག། བཅུད་ལྡན་མ་རྙེད་ཕོངས་ན་སྙིང་རེ་རྗེ། ཞེས་ཟེར་རྟག་ཏུ་ངུས་པས་རྟག་ངུར་གྱུར་གསུངས། རྟག་ངུ་ཞེས་པ་དེ་དེ་ནི་ད་འདི་ཡིན་ཟེར། དེ་འདྲས་གསུངས་པ་རེད་འདུག། ད་དེ་བྱས་ཡོང་དུས། ངས་དེ་ན་དེ་འདྲ་ཅིག་བྲིས་ཡོད་ལ་རེད། ད་ཁ་ཅིག་རྟག་ངུ་ཞེས་པ། མའོ་ཀའོ་ཚའེ་ཞེས་པར་བསྒྱུར་བ་ནི་རྒྱ་ནག་དང་རང་ལྗོངས་ཀྱི་རོང་ཆེན་རྣམས་སུ་མཚན་ཆེར་སྐྱེ་ཞིང་འབུ་སྦྲང་གི་རིགས་སོགས་གསོན་པོར་བཟུང་ནས་ ཟ་བའི་ལྡུམ་བུ་མེ་ཏོག་དཀར་པོ་འཆར་བ་ཞིག་སྟེ། ལོ་མ་ལ་འབུ་འཛིན་པའི་སྤུ་ཚེར་དང་རྒྱུན་དུ་འབྱར་ཁུའི་ཟིལ་པ་ཆགས་པ། སྐམ་རྗེས་ཁ་དོག་ནག་པོར་འགྱུར་བ། ལོ་སྡོང་ཡོངས་དང་ཁྱད་པར་རྩ་བའི་རྡོག་པོར་དུག་ཡོད་པ་ཞིག་ཡིན་པས། རྟག་ངུའི་ཡོན་ཏན་དང་ལྡན་པའི་རྒྱུ་མཚན་གང་ཡང་མི་འདུག་པས་འདིར་བོད་སྨན་གྱི་གྲས་སུ་བཀོད་མེད། ད་འདིའི་ནང་ལོགས་ལ་ད་ལྟ་ང་ཚོས་མོ་ཀའོ་ཚའེ་ཟེར་མི་དེ་བཀོད་མེད་ཟེར་མི་ཅིག་རེད། ད་ནི་ད་ལྟ་ང་ཚོ་རྒྱ་ཁྱབ་ད་ལྟ་མོ་ཀའོ་ཚའེ་དེ་རྟག་ངུ་ལ་འབྱོར་ཚར། དེ་འདྲ་རེད་འདུག་དེ་སྔོན་ནས་ནི་རྒྱ་ཡིག་དེ་འདྲ་བསྒྱུར་ཏེ་བྱས་ཚར་དུས། ད་ཁོ་རང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེ་ནི་ཆར་པ་བབས་ཤུལ་ལ་ཟིལ་པ་ཆགས་ཀྱི་ཡོད་རེད། དེ་ནི་ཟིལ་པ་དེ་ལ་ཁོ་རང་ལ་དེ་འབྱར་རྩི་དེ་ཡོད་ཚར་དུས། མཆི་མ་མར་ལོག་བསྡད་པའི་བཟོ་ལྟ་འདྲ་ད་ངུ་བསྡད་པའི་བཟོ་ལྟ་འདྲ་ཅིག་ཡོད་ལེ་རེད། ད་གཏམ་རྒྱུད་དེ་ཁོ་རང་དེ་ལ་ཕར་སྦྱར་ཞིག་ཆོག་རོགས་ཡ། ཨ་ནི་དེ་རྗེས་ཡོང་དུས། ད་གཙོ་ཆེ་བ་དེ་ལ་དུག་ཤེད་ཡོད་མ་རེད་འདུག་ད་ལྟ་ང་ཚོ་ད་གྲི་གུག་དེ་སོགས་ལ་དུག་ཤེད་སྨན་ལ་དུག་ཤེད་ཡོད་རེད་ཟེར། འོ་དེ་འདྲ་རྗེས་ཡོང་དུས་ད་འདི་རེད་རྒྱུ་དེ། དེ་རེད་འདུག་གྲི་གུག་ཁྲི་སྟོང་འོ་ད་ཙམ་དེ། ད་འབུ་ཆུང་ཆུང་གང་ག་ཁོ་རང་གིས་བཟུང་ནས་ཟ་འགྲོ་གི་འདུག་ཟ་ཟེར་ན་ད་ཁོ་རང་སྒང་ལ་བབས་ཚར་དུས་ཁོ་རང་གི་སེམས། ད་ནི་ཁོ་རང་གི་ལོ་མ་དེ་དེ་ནང་བཞིན་དེ་འདྲ་རེད་འདུག་བ། ཨ་ནི་འབུ་དེ་དེའི་སྒང་ལ་བབས་ཚར་དུས་དེ་ཁོ་རང་ཚུར་བཟུང་། འབྱར་རྩི་ནི་དེ་གི་ཕར་འབྱར་ཚར་དུས་དེ་འབུ་དེ་གི་གཟུགས་པོ་གི་འཚོ་བཅུད་དེ་ཁོ་རང་གི་རྦད་དེ་ཟ་ནས། དེ་འདྲ་བྱེད་མི་ཅིག་རེད་འདུག་མེ་ཏོག་དཀར་པོ་ཅན་གྱི་དེ་འདྲ་ཅིག་ཡོད། ད་འདི་ད་ནི་འདིའི་ནང་ནས་གང་ལྟར་དེ་བཞག་མེད་ཟེར་མི་ཅིག་རེད། ད་དར་ཡག་གིན་དར་ཡག་གིན་ད་དེ་འདྲའི་འདྲ་པོ་འདྲ་ཅིག་ཡིན། དར་ཡག་གིན་བཤད་པ་དེ་སོ། སྤྱིར་བཏང་འདི་ཚོ་ད་དྲི་མེད་བཤེས་སྤྲིང་གི་དགོངས་པ་ད་དེ་ནི་གཅིག་པ་ཡིན། དེ་ནི་མ་གཞི་དར་ཡག་གིན་ཞེས་པ་དེ་དེ་ནི་ཞང་ཞུང་གི་སྐད་ཡིན་སོང་། དེ་ནི་དེ་གི་གོ་དོན་དེ་ང་ཚོ་ད་ལྟ་བདུད་རྩི་དང་ཐུན་མཆོག་ཞེས་པ་ལྟ་བུ། འོ་དེ་འདྲ་ཅིག་དེ་ནི་སྨན་ནུས་པ་དེ་མཆོག་ཏུ་གྱུར་པ་ཡིན་པ་དེ་འདྲ་གི་ཐ་སྙད་རེད་ཟེར་མི་དེ་འདྲ་ཅིག་ཡོད། དེ་བྱས་དུས་དེ་ལ་དམིགས་པ་གནད་ཀྱི་དར་ཡག་གིན་དང་བབ་པ་སྐབས་ཀྱི་དར་ཡག་གིན་ཟེར། དར་ཡག་གིན་སྦྱོར་བ་དེ་སོགས་མང་པོ་ཡོད་པ། འོ་དེ་འདྲ་བྱས་དུས། ད་དེའི་ཞིབ་ཕྲ་དེ་དེའི་ནང་ལ་འོ་ཁྱེད་རྣམ་པ་ག་ལེ་གཟིགས་འདུག་འགྲོ་ན། ད་དེང་སང་རེ་སྐོང་འདི་ལ་རིགས་གཅིག་པའི་རྣམ་པ་དང་ངོས་འཛིན་ཅུང་ཟད་མི་འདྲ་བ་མང་དུ་ཡོད་པ་ལས། དང་པོ་འདི་རྩ་བ་དམར་བའི་རྩི་དམར་རེ་སྐོང་། 尼泊尔黄金 ཟེར་མི་དེ། དེ་ནས་གཉིས་པ་དེ་རྩི་དམར་རྐང་གཅིག་ཟེར་མི་དེ། 金球黄金 ཟེར་མི། དེ་ནས་རྩི་དམར་ཟིལ་པ་ཟེར་མི་དེ། 尖头黄金 ཟེར་མི་ད། དེའི་འགྲེལ་པ་དེ། ཁོང་ཚོ་འདྲ་པོ་འདྲ་པོ་བྱས། དེ་ནས་ཡང་ཅི་ཟེར་དགོས་རོ། ད་ལྟ་ཤེས་ལྡན་གྲི་གུག་གི་ཁོ་རང་ལ་མིང་སོ་སོ་ཡོད་པ་བྱས། དེ་འདྲ་བྱས་དུས་ད་འདི་ད་ལྟ་ ཅན་ཐུའུ་ཧུང་ཅིན་ཟེར་མི་དེ་ང་ཚོའི་ལྷ་ས་ནས་སྟོང་རི་ཟེར་བ་སོང་ནས་དེ་ནས་ཡོད་པ་འདི་ཡིན། འདི་དེ་ངས་དེའི་ནང་བྲིས་ཡོད་ཡོད་རེད། ཅན་ཐུའུ་ཧུང་ཅིན། འདི་དེང་སང་ཁ་ཅིག་གིས་སྟོང་རི་ཟེར་བར་ངོས་འཛིན་བྱེད་པ་ནི་འཁྲུངས་དཔེ་དང་རྟོགས་བརྗོད་གང་ལ་ཡང་མི་མཐུན་ནོ། དེ་ནས་འཁྲུངས་དཔེ་དང་རྟོགས་བརྗོད་ཐམས་ཅད་ལ་དེ་ཉིད་སྟོང་རི་ཟེར་བ་དེ་དེ་ནས་ཆུ་ཡི་ནང་ལ་སྐྱེ་ཆུ་མེད་ས་ལ་མི་སྐྱེ་གསུངས་མི་དེ་ཡང་ཚ་དུས་སྟོང་རི་ཟེར་བ་རེད་མི་འདུག་ཟེར་མི་ཅི་རེད། ད་ཟོར་སྒོང་པ། ཟོར་སྒོང་པ་སྤྱི་དང་ངོས་འཛིན་གཅིག་པ་འདྲ་གཅིག་རེད། ད་རིགས་ཏོག་ཙམ་མི་འདྲ་བ་འདུག་སྟེ། དེ་ནས་ད་དེའི་ནང་ལ་བྲིས་ཡོད། ད་དེང་སང་ཡོལ་མོ་ལྡེམ་ཅན། ཡོལ་མོ་ལྡེམ་ཅན་ད་ཧ་ལམ་པ་ཚང་མ་ངོས་འཛིན་གཅིག་པ་རེད། སྔ་མ་དེ་ནས་ཡང་ཞང་སྨན་ནག་པ་ད་དེ་སོགས་ལ་སོགས་པ་གི་དེ་ནས་འདི་ངོས་འཛིན་མི་གཅིག་པ་དེ་འདྲ་ཡོད་གསུངས་པ་དེ་འདྲ་འདུག། དེ་ད་ཕྱི་འཕྲིན་ནང་ནས་ཁོ་རང་རེད་དོ་རེད། ད་དེང་སང་སྤང་རྩེ་དོལ་པོ། སྤང་རྩེ་དོལ་པོ་ལ་དེ་ནས་སྤང་རྩེ་དོལ་པོ་དང་ལུག་རྫི་དོལ་པོ་དང་ད་སྤང་རྩེ་འབྱར་བ་ཅན་དང་གསུམ་ཡོད་གསུངས་པ། འདི། ད་ལྟ་འདིའི་ནང་ལ་ད་སྤང་རྩེ་རིགས་གསུམ་ཡོད། དེ་ནས། ཐེངས་མ་གཅིག་ལ་ང་དེ་འཁྲུངས་དཔེ་པར་གཞི་དང་པོ་དེ་ཕར་ཐོན་ཚར། ད་ཕྱི་པོ་ཕྱི་པོ་རེད། ང་ལྷ་ས་ལ་ཡར་སླེབས་ཚར་དུས་རེད། མཚོ་སྔོན་ནས་ད་འདྲ་སློབ་མ་གི་ཡང་ཚུར་དར་ཤིང་དེ་འདྲ་བཏང་ནས་རྒན་ལགས་ཁྱེད་ཀྱིས་དེ་ནས་སྤང་རྩེ་དོལ་པོ་གཅིག་མིན་ཙམ་མི་འདུག། དེ་ཞིང་ཕྲན་ནང་སྤང་རྩེ་དོལ་པོ་གསུམ་འདུག། ཅི་རེད་ཟེར་སྐད་ཆ་དྲིས་འོང་། དེ་ད་ང་མཐོང་རྒྱ་ཆུང་བའི་སྐྱོན་རེད་ཟེར། ད་ངས་སྔོན་མ་དེ་སྤང་རྩེ་གཞན་དག་དེ་ཚོ་ངོ་ཤེས་ཡོད་པ་ར། ཨ་ནི་དེ་དུས་གཅིག་ཡིན་བསམ་བསམ་གྱིས་བཞག་བཞག་པ་རེད། འོ་དེ་སྟེང་དེ་ནས་སྤང་རྩེ་རིགས་གསུམ་དེ་འདྲ་ས་ལ་སྐྱེས་བསྡད་པ་རྙེད་གི་འདུག་ལ་ནི། དེ་ནས་ད་འདིའི་ནང་ལ་སྤང་རྩེ་རིགས་གསུམ་དེ་འདྲ་ཡོད། སྟག་ལྤགས། འདི་ལ་དཀར་ནག་དང་རི་སྐྱེས་དང་ཀླུང་སྐྱེས་ཀྱི་དབྱེ་བ་ལས། ད་དང་པོ་དེ་སྟག་ལྤགས་དགོས་པ་རི་སྐྱེས། ད་འདིའི་ནང་ལ་དེ་ཡོད། སྟག་ལྤགས་ནག་པོ་དེ་ལ་རི་སྐྱེས་དང་ཀླུང་སྐྱེས་གཉིས། དེ་དཀར་པོ་དཀར་པོ་དེ་འདྲ་ཅིག་ཡོད། འདི་ཀླུང་སྐྱེས་དེ་ས་ཁད་ཏོག་ཙམ་དམའ་ས། ནགས་ཡོད་ས་དེ་འདྲ་ལ་སྐྱེ་མི་ཅིག་ཡང་སྟག་ལྤགས་རིགས་མི་འདྲ་བ་ཅིག་ཡོད། འདིའི་ནང་ལ་ཡོད། དེ་ད་སྟག་ལྤགས་དཀར་པོ་ཟེར་མི་དེ་མེ་ཏོག་སེར་པོ་ཅན་དེ། ད་འདི་ཤིན་ཏུ་དྲི་བོ་གི་ཡིན་ན་དེ་ནི།